བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ད་ལྟ་ང་རང་ཚོ་ལམ་མ་ཞུགས་ཐ་མལ་པ། དེའི་གནས་སྐབས་ནས་ད་བློ་རིམ་གྱིས་ཕར་བཅོས་ནས། བློ་བཅོས་ནས་བཅོས་ཟེར་ཡ་དོན་དག་དེ། ཐ་མལ་པ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་བསྡད་མཁན་དེ་རིམ་པས་རིམ་པས་ཀྱིས་ཡ། ད་ཉོན་མོངས་དུག་གསུམ་ཤུགས་ཆུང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 ་བཏང་ཐུབ་ཡ་ཅིག་ཉོན་མོངས་དུག་གསུམ་གྱི་དགྲ་ལས་ཡར་རྒྱལ་བའི་འབད་རྩོལ་རིམ་པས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 ་བྱས་ནས། ཨ་ནི་ས་ལམ་གྱི་རྟོགས་པ་དེ་ཡང་རྒྱུད་ལ་སྐྱེས་ནས། ཨ་ནི་མཐར་ཐུག་རྣམ་མཁྱེན་ས་ལ་ཡར་འགྲོ་ཡག་ཅིག་རྣམ་མཁྱེན་ཐོབ་ཡག་གི་རྒྱུ། ད་གིན་ཞུ་ཡག་གི་འཁོར་བ་ཐ་མའི་ཁ་ཐུག་ལ་ཡ། ཨ་ནི་རིང་ཁམས། ད་བདེ་གཤེགས་སྙིང་པོ་ཟེར། བྱས་ནས་དེ་ལ་ཡ། ང་རང་ཚོ་ལ་ཡ་རང་ཆས་སུ་ཡོད་བསྡད་པ་ཅིག་གསལ་རིག་གི་བློ་ཅིག་ཡོད་ཕྱིན་ཆད་ལ། ཡུལ་རིག་ཡག་གི་ནུས་པ་དེ་རང་ཆས་སུ་ཡོད་པ་བྱས། ཡུལ་རིག་པ་ལ་ཇི་སྲིད་ཡུལ་རིག་པ་ལ་བར་དུ་གཅོད་པའི་གེགས་བྱེད་དེ་ཡོད་པའི་རིང་ལ། ཤེས་པའི་སྟེང་ནས་གསལ་རིག་གི་ཤེས་པའི་སྟེང་ནས་ཡུལ་རིག་ཡག་གི་ནུས་པ་ཡོད་ན་ཡང་ཁོ། དེ་ག་སོགས་རེད་ཕ་གི། གེགས་བྱེད་ཡོད་པ་ཡིན་དུས་ཙང་ནས་ཁོ་ཡུལ་དེ་རིག་མ་ཐུབ་པ་བྱས། གེགས་བྱེད་དེ་མེད་པ་ཆགས་སོང་ན་ཨ་ནི་ཡུལ་རིག་ཡག་གི་ནུས་པ་དེ་གསར་དུ་སྒྲུབ་མི་དགོས་པ་རང་ཆས་སུ་ཡོད་བསྡད་པ་ཞིག་ཆགས་སོང་། བྱས་ཙང་ད་ག་རེ་འབད་རྩོལ་བྱེད་དགོས་ཞེས་ལབ་ན་སྒྲིབ་བྱེད་དེ་སེལ་ཡག་ཅིག་སྒྲིབ་བྱེད་དེ་ག་རེ་ཞེས་ལབ་ན་ཉོན་མོངས་དུག་གསུམ་དང་དེའི་བག་ཆགས། བག་ཆགས་དེ་དུག་གསུམ་གྱི་བག་ཆགས་ཡིན་དུས་ཙང་ནས་དུག་གསུམ་མ་བསལ་བར་བག་ཆགས་སེལ་ཐུབ་ཡག་ཡོད་མ་རེད། ཨོ་འགྲོ་སྟངས་དེ་བཞག་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ལམ་གྱི་ད་གིན་གོང་དུ་ཞུ་ཡག་གི་གཙོ་བོར་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད་འདུག་ག་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ། སྟོང་ཉིད་བསྒོམས་པའི་དགོས་པ་ཡོངས་སུ་རྫོགས་པའི་ཚུལ་གྱིས་སྟོང་ཉིད་བསྒོམ་པ་ལ་ཤེས་སྒྲིབ་ཀྱི་གཉེན་པོར་སྐྱེས་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཤེས་སྒྲིབ་ཀྱི་གཉེན་པོར་སྐྱེས་པ་ཟེར་ནས་མི་འདུག་ཤེས་སྒྲིབ་ཀྱི་གཉེན་པོར་དམིགས་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་བྱང་ཆུབ་སེམས་དགོས་ཀྱི་འདུག་བ། ད་བྱས་ཙང་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་དེ་སྟོང་ཉིད་རྟོགས་པའི་ལྟ་བ་དང་བྱང་ཆུབ་སེམས་གཉིས་པོ་དེ་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱིས་བཅོམ་ལྡན་འདས་ལ་ཡ། སྟོན་པའི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་བསྟོད་ཕྱག་མཛད་དུས་ཙང་ནས་གང་གི་ཐུགས་བརྩེས་ཉེར་བཟུང་ནས་ཞེས་ནས། གཞན་ཕན་གྱི། ད་བྱང་ཆུབ་སེམས་ཞུ་ནས་མི་འདུག་གང་ལྟར་གཞན་ཕན་གྱི་ཐུགས་རྗེ་ཆེན་པོ་འདི་བྱས་གང་གི་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར་ཟེར། ལྟ་བ། ཕ་གི་སྡུག་བསྔལ་གྱི་རྩ་བ་ཉོན་མོངས། ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན། དེ་ཡིན་པ་ཡིན་དུས་ཙང་ནས། གཏི་མུག་བདེན་འཛིན་ཟེར་ཡ་འདི། ད་ཤེས་རབ་ཉོན་མོངས་ཅན་རེད་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཙང་ནས། ཉོན་མོངས་ལ་ཡ་ལྟ་མིན་གྱི་ཉོན་མོངས་དང་ཤེས་རབ་ཉོན་མོངས་ཅན་གཉིས་ཡོད་པའི་ནང་གི་ད་ལྟ་མིན་གྱི་ཉོན་མོངས་ཀྱི་ཁོང་ཁྲོ་དང་ཅིག་ང་རྒྱལ་ལ་སོགས་པ་དེ་ཚོའི་གྲས་ལྟ་མིན་གྱི་ཉོན་མོངས་དེ་ཡིན་ཏེ་རྩ་བ་ཐུག་ས་དེ་རྩ་བ་གཞི་བཅོལ་ས་རུ་དེ་ཤེས་རབ་ཉོན་མོངས་ཅན། ད་འཇིག་ལྟ་མཐར་ལྟ་དེ་ཚོ་ལ་ཐུག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཤེས་རབ་ཉོན་མོངས་ཅན་རྩ་བ་དེ་ད་མེད་པ་བཟོ་ཡ་དེ། ད་ཤེས་རབ་ཉོན་མོངས་ཅན་དེ་ཕྱིན་ཅི་ལོག་གི་ལྟ་བ་ཆགས། ད་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡ་དེ་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེས་པ་ཁོ་ནའི་སྒོ་ནས་སེལ་ཡ་མ་གཏོགས་འདུན་པའི་རིགས་ཀྱིས་ཕྱིན་ཅི་ལོག་གི་ལྟ་བ་སེལ་ཐུབ་ཡ་མེད་པ་བྱས། ཉོན་མོངས་སྤངས་ན་ཉོན་མོངས་བྲལ་རོགས་བྱས་ན་བསམ་པའི་འདུན་པ་སྐྱེས་པས་ཕིང་མ་རེད་པ། ཕྱིན་ཅི་ལོག་གི་ལྟ་བ་དེ་ཇི་ལྟར་བཟུང་བའི་ཞེན་ཡུལ་ཁེགས་པའི་སྒོ་ནས་ཨེ་ནི་དེ་ལྟར་དུ་འཛིན་པའི་བློ་ཁོ་ཞིག་འགྲོ་གི་རེད་བ། བློ་དེ་མེད་པ་ཆགས་འགྲོ་གི་རེད་བ། ཚང་མ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་དེ་བྱས་ཙང་ད་དེ་ག་ས་ཞིག་དེ་གང་ཚུལ་ཉེར་བཟུང་ནས་ལྟ་བ་ཐམས་ཅད་སྤང་བའི་ཕྱིར་དམ་པའི་ཆོས་ནི་སྟོན་པར་མཛད་པ། ཕྱིན་ཅི་ལོག་གི་ལྟ་བ་སྤོང་བའི་ཕྱིར་དུ་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེ་ཡག་དགོས་ཀྱི་ཡོད་པ་ཡིན་དུས་དེའི་ཆེད་དུ་ཨེ་ནི་ག་སོགས་རེད་བུ་གའི། ཨེ་ནི་ད་ཆོས་གསུངས་པ་རེད། ད་ཆོས་གསུངས་ལབ་དུས་སྨོན་ལམ་རྒྱག་པའི་སྐད་ཆ་མིན་པ་བྱས། ཆོས་གསུངས་ཟེར་ཡ་དེ་གི་ད་བློ་ཡི་རྣམ་གཞག་ག་འདྲ་ཡིན་པ། བློ་ཡི་ངོ་བོ་རུ་ག་འདྲ་ག་འདྲ་ཡིན་པ། བློ་ཡི་ནང་གི་ཕྱིན་ཅི་ལོག་གི་བློ་ག་འདྲ་ག་འདྲ་ཡིན་པ། ཕྱིན་ཅི་མ་ལོག་པའི་བློ་ག་འདྲ་ག་འདྲ་ཡིན་པ། ཕྱིན་ཅི་མ་ལོག་པའི་བློ་ག་འདྲ་སྐྱེ་དགོས་ཀྱི་ཡོད་པ། འོ་ད་དེ་ཡི་དེ་ད་གསུངས་ཡོང་གི་འདུག་ས་དེ་ལ་ཡང་རྗེ་རིན་པོ་ཆེ་ག་འདི་གསུང་འདི་ཡག་པོ་ཤར་ཡོད་རེད། ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་མཛད་ཁྱོད་ལ་མེད། ཟེར་ནས་གསུངས་བཞག་ད་འདི་ཆགས་ཀྱི་ཡོད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཀྱི་སྙིང་པོ་འདི་བྱང་ཆུབ་སེམས་ཟེར་ཏེ་གཞན་ཕན་གྱི་བློ་དེ་དང་ཨེ་ནི་ཡིན་ལུགས་ལ་རྩད་གཅོད་བཏང་ནས་ཞིབ་ཚགས་པོ་བསམ་བློ་བཏང་ནས་ཨེ་ནི་སྣང་ཚུལ་ཙམ་ལ་ཡ་ག་སོགས་རུ་གི་ཡིད་ཆེས་མ་བྱས་པར་ཁོ་རང་གནས་ལུགས་ངོ་མ་དེ་ངོ་ཤེས་པ་བྱས་ནས་འོ་ད་ག་སོགས་གཏན་ལ་ཕབ་དགོས་ཡ་ད་ཁོ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་གིན་ཞུས་པ་ནང་བཞིན་གྱི་པཱ་ལིའི་གི་ཆོས་བརྒྱུད་གཅིག་བྱས། དེ་ནས་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་བྱས། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་གསང་སྔགས་ཀྱི་ཆོས་བརྒྱུད་གཅིག་བྱས་བྱས། ད་དེ་འདྲ་དེ་སྔར་མགོན་པོ་ཀླུ་སྒྲུབ་མ་བྱུང་གོང་ནས་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དེ་སངས་རྒྱས་ཀྱི་གསུང་མ་རེད་བྱས་ནས། མདོར་ན་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་བྱས་ནས་གསུང་མཁན་ཅིག་དེ་དུས་ནས་ཡོད་པ་རེད། བྱས་ཙང་ཀ་མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་དབུ་མ་རིན་ཆེན་ཕྲེང་བ་དང་། ད་ག་ནང་བཞིན་གྱི་ཨེ་ནི་ད་རྗེ་བཙུན་བྱམས་མགོན། ད་མདོ་སྡེ་དགོངས་འགྲེལ་གྱི་ད་རྒྱ་ནག་འགྲེལ་ཆེན་ཝན་ཚིག་ཝན་ཚིག་ད་མདོ་སྡེ་དགོངས་འགྲེལ་གྱི་འགྲེལ་ཆེན་ཞིག་འདུག་ག་ད་ལེགས་བཤད་ཉི་མའི་ནང་གསུངས་བཞག་དེ། རྒྱ་ཡི་མཁན་པོ་ཝན་ཚིག་གསུངས་ཡ་དེ། ད་ཡིན་རྒྱུ་ཀོ་རི་ཡ་རེད་འདུག་ག་ཀོ་རི་ཡའི་ད་ནང་པའི་དགེ་སློང་མཁས་པ་ཅིག་བྱས་ནས་འོ་དེ་ང་ཚོ་བསྟན་འགྱུར་ནང་ལ་འདུག་ངས་འདི་མཇལ་ཡིན། བྱས་འདི་ནང་ལ་ཡ་ཨ་ནི་བྱམས་པ་མགོན་པོ་ཟེར་ནས་བྱམས་པ་ཟེར་ནས་ཞུ་ཡ་དེ་ཁོང་གི་ཡུམ་གྱི་མཚན་ལ་ཡ་བྱམས་མ་ཟེར་རེད། བྱམས་མའི་བུ་ཡིན་པའི་ཆ་ནས་བྱམས་པ་ཟེར་རེད། བྱས་ཙང་དགའ་ལྡན་སྟེང་ཆེན་གྱིས་བྱམས་པ་མགོན་པོ་ལ་ཡབ་ཡུམ་སྦྱར་ཨ་ཡོད་ན། བྱས་ཙང་ཕལ་ཆེར་བྱམས་པ་མགོན་པོ་ལ་ཡ་གང་ལྟར་དགའ་ལྡན་སྟེང་ཆེན་གྱི་བྱམས་པ་ཅིག་ཡོད་པ་བྱས། ལྷ་ཡི་བུ་རྣམ་པ་ཅན་གྱི་བྱམས་པ་ཅིག་ཡོད་པ་བྱས། ད་ཡང་མིའི་རྟེན་ཅན་གྱི་བྱམས་པ་ཅིག་ཕལ་ཆེར་ཡོད་མེད་འགྲོ་ཨ། ག་འདྲ་ཡིན་ན་དེ། གང་ལྟར་དེ་ཞིབ་འཇུག་བྱེད་དགོས་ཅིག་རེད་ཤག་གཞན་དག་གང་ལྟར་ཡང་ཡིན། ད་བྱམས་པས་མཛད་བཞག་པའི་འདི་བྱམས་ཆོས་སྡེ་ལྔ་ཟེར་ནམ་རྒྱུན་ཡོངས་གྲགས་དེ། མདོ་སྡེ་རྒྱན་གྱི་ཕལ་ཆེར་ལེའུ་དང་པོ་ལེའུ་གཉིས་པ་དེ་ཡིན་པ་ཡོད། ལེའུ་གཉིས་པ་དེ་ཐེག་ཆེན་བཀའ་སྒྲུབ་ཟེར་ནས་གསུང་གི་འདུག་ག་ཐེག་པ་ཆེན་པོ་སངས་རྒྱས་བཀའ་རེད་ཟེར་ཡ་ཅིག་ཨེ་ནི་ཞིབ་ཚགས་ཅིག་དེ་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བའི་ནང་ལོགས་དབུ་མ་སྙིང་པོའི་རང་འགྲེལ་རྟོག་གེ་འབར་བའི་ནང་ལོགས་ལ་ཡང་ཐེག་ཆེན་བཀའ་སྒྲུབ་རྒྱས་པ་གསུངས་འདུག་ཨེ་ནི་ཞི་བ་ལྷའི་ཤེས་རབ་ལེའུའི་ནང་ཐེག་ཆེན་བཀའ་སྒྲུབ་གསུང་གི་འདུག་བ། བྱས་ཙང་ཀ་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་སྔ་མོ་ནས་བྱུང་ཡོད་རེད་ལ། དེ་རིང་ཁ་སང་ཡིན་ནའི་དཔེར་ན་ཐའེ་ཝན་དང་རྒྱ་ནག་ནང་དུ་བ་ལས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་དེ་འདྲས་དེ་རིང་ཁ་སང་ཡིན་ནའི་ཡོད་པ་རེད། ཁ་ཤས་དེ་ཡང་ཆབ་སྲིད་ཀྱི་གནས་ཚུལ་མིན་འགྲོ། ཞེས་ཏཱ་ལའི་བླ་མས་ཆོས་བཤད་ཡ་དེ་སངས་རྒྱས་ཀྱི་བཀའ་མ་རེད། ཏཱ་ལའི་བླ་མས་ཆོས་གང་བྱུང་ཅིག་བཤད་དགོས་རེད་ཟེར་ནས་ཨོ་དེ་འདྲ་བཤད་དེ་གཅིག་ཟིན་ཆབ་སྲིད་ཀྱི་གནས་ཚུལ་མིན་འགྲོ། ཞེས་གང་ལྟར་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་དེ་རིང་ཁ་སང་ཡིན་ནའི་བཤད་མཁན་ཡོད་རེད། ད་ནུབ་ཕྱོགས་ཀྱི་མཁས་པ་དེ་འདྲའི་ནང་ལོགས་ལས་ཐེག་ཆེན་གྱི་མདོ་སྡེ་མང་པོ་ཅིག་ཨེ་ནི་ཕྱིས་སུ་བྱུང་བ་རེད་མ་གཏོགས་སངས་རྒྱས་ཀྱིས་གསུངས་ཡོད་མ་རེད་ཟེར་ནས་ཟེར་མཁན་དེ་འདྲ་འདུག་ག་བྱས་ནས་འོ་ཨེ་ནི་ང་ཉི་མ་ཞིག་སྐད་ཆ་བྱུང་། གང་ཡིན་དེ། མདོ་དེ་འདྲ་ག་རོ་ཅིག་ངས་དེ་བ་ཨེ་ནི་མདོ་ཅི་ཅི་སངས་རྒྱས་བཀའ་མ་རེད། སངས་རྒྱས་བཀའ་མ་རེད། མ་རེད་ས། དེ་ཕྱིས་སུ་བྱུང་བ་རེད། སངས་རྒྱས་བཞུགས་དུས་ཙམ་ནས་ཡོད་མ་རེད་དེ། འོ་ན་མགོན་པོ་ཀླུ་སྒྲུབ་ཀྱིས་ནི་མདོ་ཀུན་ལས་བཏུས་པའི་ནང་ལ་ལུང་དེ་འདྲ་དྲངས་འདུག་ག་ཟེར། མདོ་ཀུན་ལས་བཏུས་པའི་ཀླུ་སྒྲུབ་གསུངས་མ་རེད་ས། ཨ་ནི་ལབ་ཡག་ཟེར་གྱི་མ་བྱུང་། ད་ནི་ཁ་ས་རང་ང་དོ་སྣང་བྱུང་། ཚིག་གསལ་གྱི་གཞུག་གུ་དེ་ཀླུ་སྒྲུབ་ཀྱི་གསུང་མདོ་ཀུན་ལས་བཏུས་པ་དེ་མར་དྲངས་འདུག་ག་ བྱས་ཙང་ཀ་ཟླ་བ་གྲགས་པའི་མདོ་ཀུན་ལས་བཏུས་པ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་བཞག་པའི་མདོ་ཀུན་ལས་བཏུས་པ་ཡོད་པ་དེ་ཟླ་བ་གྲགས་པའི་ཚིག་གསལ་ནང་གསལ་བ་འདུག་ག། རྩ་བ་དེ་འདྲ་རེད་ཤག། རྩ་བ་དེ་འདྲ་ཕྱིས་སུ་དེ་འདྲ་བཤད་མཁན་འདུག་ག། སྔས་མ་ང་ཅིག་ཡང་ཡུ་རོ་པི་ཡན་ཅིག་ནང་ཆོས་སྐོར་གྱི་ཅིག་པྲོ་ཕེ་སར་ཅིག་རེད་ཤག། བྱས་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ལེགས་སྦྱར་སྐད་མཁྱེན་མ་རེད་ཟེར། ཟེར་ད་འདི་ཁ་གསལ་མི་འདུག། ཁ་གསལ་མི་འདུག། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དཔེར་ན་ཤེས་རབ་སྙིང་པོའི་ནང་ལ་ཡ། ཨ་ནི་འཕགས་པ་སྤྱན་རས་གཟིགས་དང་ཤཱ་རིའི་བུ་གཉིས་དྲི་བ་དྲིས་ལན་གནང་གི་ཡོད་རེད། བྱས་ཙང་ང་ཤཱ་རིའི་བུས་འཕགས་པ་སྤྱན་རས་གཟིགས་ལ་ཡ་དྲི་བ་དྲིས་ལན་གནང་པའི་ཁ་ཐུག་ལ་ཡ། དེའི་འཁོར་གྱི་ནང་ལ་ཡོད་བསྡད་པ་དེའི་དེ་གི་གང་ཟག་ལས་དག་བྱས་ནས། འཕགས་པ་སྤྱན་རས་གཟིགས་དེ་ག་སོགས་ད་མི་དེ་མི་བཀའ་མོལ་གནང་བ་ནང་བཞིན་ཅིག་གིས་ད་ཕལ་ཆེར་བཀའ་མོལ་གནང་བ་ཅིག་མཇལ་གྱི་གྱུར་པ། ས་དེ་གང་ཟག་ལས་དག་ཅིག་གིས་མ་གཏོགས་ཡོང་མ་རེད་པ། དཔེར་ན། བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཟབ་མོ་སྣང་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས། ཨ་ནི་གཤམ་དེ་ཤཱ་རིའི་བུས་ཨ་ནི་འཕགས་པ་སྤྱན་རས་གཟིགས་ལ་དྲི་བ་དྲིས་ལན་གནང་བཞག་པ་དེ་གང་ཟག་ཐ་མལ་པ་ཅིག་གིས་སྤྱན་རས་གཟིགས་མ་མཇལ་ན། ད་ཤཱ་རིའི་བུ་སྤྱི་ལོ་སྐྱོན་གྱི་ཡོད་པ་ནང་བཞིན་རེད་པ་ད། རེད་པ་ཡ། བྱས་ཙང་ཀ་དཔེར་ན་མདོ་འདི་གི་དེ་གང་ཟག་ལས་དག་ཅིག་གི་ངོ་ལ་ཡ་ཡོད་པ་དེ་ད་གསལ་པོ་ཞེ་དྲག་རེད་ཤག། བྱས་ཙང་ཀ་བྱང་ཆུབ་སེམས་དཔའ་བྱམས་པ་དང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་ཨ་ནི་འཇམ་དབྱངས་ལ་སོགས་པ་དེ་ཚོ་མཉམ་དུ་ལ་ཡ་དྲི་བ་དྲིས་ལན་གནང་བཞག་མང་པོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཁོ་གང་ཟག་ལས་དག་ཅིག་གི་ངོ་ལ་གསུངས་བཞག་པ་ཡིན་དུས་ཙང་ནས། ཡོངས་གྲགས་བྱས་ནས་གསུངས་མེད་པ་བྱས། ཡོངས་གྲགས་བྱས་ནས་གསུངས་མེད་པ་ཡིན་དུས་ཙང་ནས་ཡོངས་གྲགས་ཀྱི་བཀའ་བསྡུའི་ནང་ལ་མེད་པ་རེད་ད། བྱས་ཙང་ཁོ་དེ་ཙམ་ལ་ཡོངས་གྲགས་ཀྱི་བཀའ་བསྡུའི་ནང་ལ་མེད་པ་དེ་ད་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ད་ལབ་བསྡད་ཡ་ཅིག་ཆགས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས། ད་ལྷག་པར་རྒྱུད་སྡེའི་སྐོར་དེ་ཚོ་བྲིས་ཏེ། འདི་ད་གང་ཟག་སྒོས་བཙན་དང་བསྟན་པ་སྤྱི་བཙན་ཟེར་ནས་གཉིས་ཕྱེ་ནས། ད་པཱ་ལིའི་ནང་ལ་གསུངས་བཞག་པ་དེ་ད་ནང་གསེས་བྱེ་བྲག་གིས་བཤད་པ་ཡིན་ན། པཱ་ལིའི་ནང་ལ་གསུངས་བཞག་པ་དེ་དེ་བསྟན་པ་སྤྱི་བཙན་བྱས་ནས་ཚང་མ་ལོག་མཐོང་ཐུབ་ཡ་བྱས། ད་དེ་ལ་ལྟོས་ན། ཐེག་ཆེན་གྱི་གཞུང་འདི་ཡི་དེ་ལེགས་སྦྱར་གྱི་ཐོག་ལ་ཡ་བཅོམ་ལྡན་འདས་ཀྱིས་བཀའ་གནང་ནས། དེའི་ཉན་པ་པོའི་ནང་ལ་ཡ་ཅིག་ས་བཅུའི་སེམས་དཔའ་ལྷ་བུའི་རྣམ་པ་ལ་ཡོད་བསྡད་པ་དེ་འདྲས་ཀྱིས་ད་ཉན་བསྡད་ཡ་ཅིག་ད་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ཡང་ཅིག་ཆེད་དུ་བྱ་བའི་གདུལ་བྱ། གང་ཟག་ཐ་མལ་པ་ཅིག་སོ་སོ་སྐྱེ་བོ་ཐ་མལ་པ་ཅིག་གིས་ཕ་གི་མཐོང་ཐོས་ཐུབ་ཡ་མེད་པ་བྱས་བྱས། གང་ལྟར་གང་ཟག་ལས་དག་ངོ་ལ་ཡ་ཤར་བསྡད་ཞིག་འདུག་བ། བྱས་ཙང་གང་ཟག་སྒོས་བཙན་སུ་ཆགས་འདུག་བ། ད་ལྷག་པར་དུ་ཡ་རྒྱུད་སྡེའི་སྐོར་དེ་ཡིན་ཏེ། གདུལ་བྱ་རྒྱུད་ཡོངས་སུ་སྨིན་བསྡད་མཁན་གྱི་གང་ཟག་དེ་དང་དེ་ལ་ཨེ་ནི་སྟོན་པ་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་བཞེངས་ནས་ཤར་ནས་ད་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཤར་བྱས་གསུངས་བཞག་པ་ཅིག་ད་གང་ཟག་སྒོས་བཙན་ཆགས་བསྡད་ཡོད་རེད། བྱས་ཙང་དེ་ང་རང་ཚོའི་བསམ་བློའི་ནང་ལ་ཡ། བཅོམ་ལྡན་འདས་ཀྱིས་ཨེ་ནི་ཅིག་གི་འདུལ་བ་ལུང་སྡེ་བཞི་གསུངས་པའི་གསུངས་སྟངས་ནང་བཞིན་ཅིག་གི་རྒྱུད་སྡེ་འདུག་གསུངས་པར་བསམ་དྲན་ན་ནོར་འཁྲུལ་རེད་ཤག་དེ་དབྱེ་བ་ཕྱེ་བྱས་ས་དེ་འདྲ་ཡིན་དུས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད། ལྷག་པར་དུ་ཡང་ནང་པའི་སངས་རྒྱས་གསང་སྔགས་ཡོད་མ་རེད་ཟེར་བཤད་བསྡད་པ་དེ་ཚོའི་གྲས་དེ་ད་ཁོ་དེ་འདྲའི་གི་དབྱེ་བ་དེ་མ་ཕྱེ་བ་བྱས་བྱས། སངས་རྒྱས་ཀྱིས་ཡོངས་གྲགས་ཅིག་གསུངས་པ་ཅིག་ཡིན་ན་སངས་རྒྱས་ཀྱིས་གསུངས། ཡོངས་གྲགས་ཅིག་གསུངས་མེད་པ་ཅིག་གང་ཟག་ལས་དག་ངོར་གསུངས་པ་ཅིག་ཡིན་ན་དེ་སངས་རྒྱས་ཀྱིས་གསུངས་མ་རེད་ཟེར་ཡ་ཅིག་གི། ད་དེ་འདྲའི་གི་རྣམ་དབྱེ་ཕྱེ་མ་ཐུབ་ན་དཀའ་ངལ་དེ་འཕྲད་ཀྱི་འདུག་བ། ཕལ་ཆེར་དེ་འདྲ་ཡོད་པ་བཟོ་ཞིག་འདུག་ད་ལྟ་ཐེག་པ་ཆེན་པོ་སངས་རྒྱས་བཀའ་ཡིན་པ་ད་ཀླུ་སྒྲུབ་སོགས་དེ་དེ་གི་ད་གཞུང་དེ་དེ་གསལ་པོ་ཞེ་དྲག་རེད་ཤག་དཔེར་ན་ད་མདོ་ཀུན་ལས་བཏུས་པ་ནང་མདོ་མང་པོ་ཞིག་དྲངས་འདུག་བ། ད་མདོ་ཀུན་ལས་བཏུས་པ་ཀླུ་སྒྲུབ་གསུང་ཡིན་པ་དེ་ཟླ་བ་གྲགས་པའི་ཚིག་གསལ་ནང་གསལ་པོ་ཞེ་པོ་ཞིག་འདུག་བ། ས་དེ་འདྲ་ཡིན་དུས་དེ་ཚོའི་གྲས་དེ་ཀོ། བྱས་ཙང་སྐབས་ཅིག་ང་དེ་འུ་ཐུག་བྱས། ང་ཚོ་དེ་དྲིན་ལན་ཡིན་ཚོགས་འདུ་ཅིག་ས་ལ་ཡ། དེ་འདྲ་ཡིན་དེ་འདྲ་སྐད་ཆ་བྱུང་། ད་རྒྱ་གར་གྱི་ལོ་རྒྱུས་དེ་རིང་ཁ་སང་ནུབ་ཕྱོགས་པའི་ད་བཅོམ་ལྡན་འདས་བྱུང་ནས་ལོ་2500་ཕྱིན་པའི་རྗེས་ཀྱི་ནུབ་ཕྱོགས་པའི་མཁས་པ་དེ་ཚོ་དང་མགོན་པོ་ཀླུ་སྒྲུབ་བྱས་ན་རྒྱ་གར་གྱི་ལོ་རྒྱུས་མགོན་པོ་ཀླུ་སྒྲུབ་རྒྱུས་ཆེ་མདོག་ཁ་པོ་རེད་བྱས་ཡིན། ཁོ་རང་རྒྱ་གར་རེད། ཨེ་ནི་དུས་ཀྱི་ཆ་ནས་ཡིན་ནའི་ལོ་2500་རྗེས་དང་བཅོམ་ལྡན་འདས་མྱ་ངན་ལས་འདས་ལོ་400་སྐོར་ཕྱིན་པའི་ཁ་ཐུག་གི་མི་དེ་བྱས་ན་འདི་རྒྱུས་ཆེ་གི་རེད་པ་ད། ཐག་ཉེ་གི་རེད་པ་ད། ཨེ་ཡང་མགོན་པོ་ཀླུ་སྒྲུབ་པའི་ད་ཞེ་ས་མ་ཤེས་ན་ཚོད་ཚོད་ཞེ་པོ་དེ་འདྲ་ཡིན་པ་ཡིན་ན། རེད་བ། དཔེ་ཅིག་ངོ་མ་དང་རྨི་ལམ་དང་ཚང་མ་ཏིག་ཏིག་བཏང་ཅིག་གསུང་མཁན་ཅིག་མ་རེད་བ། ད་མགོན་པོ་ཀླུ་སྒྲུབ་དཔེ་མ་སྲིད་པའི་རིག་པ་སྦྱང་དགོས་རེད་བ། ད་རིགས་པས་དཔྱད་པ་ན་བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་ཡ། འདི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་རེད། འདི་སྒྲ་ཇི་བཞིན་པ་ཁས་བླངས་ན་འགྲིག་གི་མ་རེད་ཟེར་ནས། བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་ཡ་ཞུ་དག་བཏང་གི་ཡོད་རེད། འདི་འདྲའི་གི་མི་གཅིག་གིས་ཨ་ནི་ཚོད་ཚོད་ཚོད་ལ་འདི་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་མིན་དཔེ་100%ཐམ་པ་ཚོད་མ་ཐིག་བཞིན་དུ་འདི་བཅོམ་ལྡན་འདས་ཀྱིས་གསུངས་རེད་ཕལ་ཆེར་གསུངས་མ་རེད་བསམ་གི། ས་དེ་འདྲ་ཡིན་དུས་ཙང་ནས་ང་དང་མགོན་པོ་ཀླུ་སྒྲུབ་ངའི་ཁྱད་ཆོས་དེ་རྒྱ་གར་ཡིན་པ་དེ་གཅིག་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་400སྐོར་མ་གཏོགས་ཕྱིན་མེད་པའི་དུས་ཚོད། ད་བཅོམ་ལྡན་འདས་མྱ་ངན་ལས་འདས་པའི་རྗེས་ཀྱི་དུས་ཚོད་ཐག་ཉེ་ཤོས་སྐབས་དེ་གཅིག་ཨེ་ནི་མགོན་པོ་ཀླུ་སྒྲུབ་ཁོ་རང་དཔེ་དངོས་གནས་དྲང་གནས་ཀྱི་དཔེ་དེ་རྣམ་དཔྱོད་ཅན་རིག་པས་ད་དཔྱད་པ་བྱས་ནས་འགྲོ་བསྡད་མཁན་ཅིག་མ་གཏོགས་ལུང་ལ་སྐྱབས་སུ་མི་འཛིན་མཁན་ཅིག་དེ་འདྲའི་ཅིག་གིས་ད་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀར་བརྩིས་ཡོང་དུས་ཙང་ནས་ད་འདི་མགོན་པོ་ཀླུ་སྒྲུབ་ལ་བདེན་ཆ་ཏོག་ཙམ་ཡོད་དགོས་ཀྱི་འདུག་ཟེར་ངས་འདི་བཤད་བསྡད་ཀྱི་ཡོད། རེད་བ་ཡ། བྱས་ཙང་བ་དེ་འདྲ་ཡིན། ཨེ་ནི། ད་ཞིག་ངའི་སྐད་ཆ་དེ་མང་པོ་རུ་ཆགས་སོང་ད་ཡ་དེ། ད་རྒྱུན་དུ་ཁྱེད་རང་ཚོ་ཡོད་དུས་ཙང་ནས་ཡང་ང་དེ་དྲན་ཡོང་པ་རེད། ད་ག་བཤད་བཤད་པ་ད་ཡ། གལ་ཆེ་དེ་འདི་རེད་ཤག་ང་ཚོ་སངས་རྒྱས་པའི་གཞུང་ནང་དེ་གསུང་གི་འདུག་ག་རྟོན་བཞི་ཟེར་ཅིག་གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཨེ་ནི་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་ཨེ་ནི་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། དེ་ཡང་ཨེ་ནི་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན། རྟོན་པ་བཞི་ཟེར་ཞིག་འདུག་བ། བྱས་ཙང་ག་ད་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་དེ་ཙམ་རྒྱུ་མཚན་དུ་བྱས་པ། བྱས་ནས་ཕལ་ཆེར་ཁོ་ཨུ་ཚུགས་རྒྱབ་དགོས་མེད་པ་བཟོ་ཞིག་རེད། ད་ཕར་ཚུར་དེ་བརྗོད་བྱ་ལ་བལྟས་པ་ཡིན་ན། ད་བདེན་བཞིའི་མདོ་པཱ་ལིའི་གཞུང་ནང་ལ་ཡོད་བསྡད་པ། ད་འདི་ནང་ལ་བདེན་པ་བཞི་གསུངས་ཡོད་རེད་པ། བདེན་པ་བཞི་གསུངས་ཡོད་རེད་དེ། དེ་འགོག་པའི་བདེན་པ་ཟེར་ཡ་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་སྟེང་ལ་འགྲོ་རུང་ཡིན་པ་ཅིག་དེ་ཙམ་གསལ་པོ་ཞིག་མི་འདུག་བ། ད་ལེགས་སྦྱར་གྱི་གཞུང་དེ་ཚོའི་ནང་ལོགས་ལ་ཡ། ཨེ་ནི། དཔེར་ན་ཚད་མ་རྣམ་འགྲེལ་ལྟ་བུའི་ནང་ལ་མར་ཅིག་བདེན་བཞིའི་སྐོར་ལ་གསུངས་ཡོང་དུས་ཙང་ནས། ཨེ་ནི་སྔོན་ལ་ཐར་པ་སྒྲུབ་བྱེད་ཀྱི་རིགས་པ། དེ་ཅིག་དེ་མར་ཅིག་བཀོད་ཡོང་གི་འདུག་བ། མི་རྟག་སོགས་16ཁྱད་ཆོས་རེ་རེ་སྒང་ནས་མར་རྒྱུ་མཚན་བཀོད་ནས་བསམ་བཏང་ཡ་ཅིག་ཨེ་ནི་གཙོ་ཆེ་ཤོས་ད་ག་རེད། སྟོང་ཉིད། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡག་གི་ལྟ་གྲུབ་དེའི་ཐོག་ནས་ད་འགྲེལ་བཤད་སྐྱོན་ཡག་དེ། ངས་ནམ་རྒྱུན་ཡང་དེ་བཤད་བསྡད་ཡག་དེ་རེད། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡག་དེ་གྲུབ་མཐའ་བཞི་ཆར་ལོག་གི་ནང་པའི་གྲུབ་མཐའ་བཞི་ཆར་ལོག་གི་གསུང་གི་ཡོད་རེད། ད་དེ་ནང་པའི་ལྟ་གྲུབ་ད་ཐུན་མོང་མ་ཡིན་པ་དེ་འདིར་ད། རྒྱུ་འབྲས་རྟེན་འབྱུང་ཟེར་ཡག་དེ། ད་ནང་པ་ཚང་མ་ལོག་གསུངས་བསྡད་ཡག་གི་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡག་དེ་ཕྱིན་ཅི་མ་ལོག་པ་ཅིག་ཞོག་ཐུབ་ཡག་ཅིག་གི་ཡག་པོ་བསམ་བློ་བཏང་པ་ཡིན་ན། ལྟོས་གྲུབ་ཀྱི་རྟེན་འབྱུང་བརྟེན་ནས་བཏགས་པའི་རྟེན་འབྱུང་ཟེར་ཡག་དེ་གི་བསམ་བློ་མ་བཏང་ན་ཞེ་དྲག་ཁག་པོ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས། བཅོམ་ལྡན་འདས་ཀྱིས་པཱ་ལིའི་གཞུང་ནང་ལ་ཡང་བདེན་བཞིའི་རྣམ་གཞག་དང་། ཨེ་ནི་ག་རེ་བྱས་ན། ཅིག་གྲངས་མེད་གསུམ་གྱི་ཚོགས་བསགས་ནས་མཐར་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ཡ། ལྟ་བ་འདུག་སེ་མར་ཅིག་གསུངས་བཞག་པ་དེ་ཚོའི་གྲས་དེ། རིགས་པས་ཕར་སྒྲུབ་ཡོང་སྟེ། ཕལ་ཆེར་ལེགས་སྦྱར་གྱི་གཞུང་ནང་ལ་ཡང་ཡོད་པ་ནང་བཞིན་ཅིག་ཕལ་ཆེར་པཱ་ལི་ནང་ལ་ཡོད་མ་རེད། ས་དེ་འདྲ་ཡིན་དུས་པཱ་ལི་ནང་ལ་གསུངས་བཞག་པ་དེ་གང་ཟག་ལ་རྟོན་པ་གཙོ་བོ་རེད་ཤག་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ཞིག་མ་གཏོགས་ཞེ་དྲག་ཞེ་དྲག་རྒྱུ་མཚན་མེད་བསྡད་པ་ཅིག་ད་འདི་ལེགས་སྦྱར་གཞུང་གི་ནང་ལོགས་ལ་ད་འདི་རྒྱུ་མཚན་བཀོད་ནས། རྒྱུ་མཚན་དྲངས་ནས་མར་ཅིག་གསུངས་ཡོང་དུས། བཅོམ་ལྡན་འདས་ཀྱིས་བདེན་བཞིའི་རྣམ་གཞག་གསུངས་བཞག་པ་འདི་རིགས་པའི་སྒྲུབ་བྱེད་དང་ལྡན་པ་ཡིན་པ་ཅིག་ཐེག་ཆེན་གཞུང་ནང་གྲུབ་ཡོང་གི་འདུག་ད་གཙོ་བོ་གཙོ་བོ་སྟོང་ཉིད་ཀྱི་ལྟ་བ་གྲུབ་ཡོང་གི་ཡོད་རེད་བ། བྱས་ཙང་ང་འདི་བཤད་མ་ཐག་པ་ནང་བཞིན་གྱི་སྟོང་ཉིད་ཀྱི་ལྟ་བ་གྲུབ་ནས་བརྟེན་ནས་བཏགས་པའི་རྟེན་འབྱུང་གསུངས་ཡོང་དུས་ཙང་ནས་ཨེ་ནི་ལྟོས་གྲུབ་འཐད་ཀྱི་ཡོད་རེད། ལྟོས་གྲུབ་འཐད་པ་ཡིན་དུས་ཙང་ནས་འབྲས་བུ་རྒྱུ་ལ་ལྟོས་པ་དེ་འཐད་ཀྱི་འདུག་ཨེ་ནི་འབྲས་བུ་རྒྱུ་ལ་བརྟེན་པ་དེ་འཐད་ཀྱི་འདུག་བ། ཨེ་ནི་རྒྱུ་འབྲས་རྟེན་འབྱུང་ལ་གོ་བ་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དོན་དག་ལ་བསམ་བློ་བཏང་ནས་ཕྱིན་པ་ཡིན་ན། ལེགས་སྦྱར་གྱི་ཆོས་བརྒྱུད་ནང་ལ་གསུངས་བཞག་པ་དེ་དེ་ཞེ་པོ་ཅིག་གི་ཟབ་པ་ཡོད་པ་ཅིག་ལེགས་སྦྱར་གྱི་གཞུང་ནང་ལ་ཡོད་པ་དེ་ལ་མ་བལྟས་ན། པཱ་ལིའི་གཞུང་ལ་ཡང་གསུངས་བཞག་པའི་མདོ་ཡི་དགོངས་པ་ལུང་ཙམ་ལ་སྐྱབས་སུ་འགྲོ་ན་མ་གཏོགས་ཕལ་ཆེར་ཁག་པོ་རེད་ཤག་ད་ལེགས་སྦྱར་གྱི་གཞུང་ནང་ལོགས་ལ། ད་ག་ནང་བཞིན་གྱི་འབྲས་བུ་སངས་རྒྱས་ཀྱི་ས། གྲངས་མེད་གསུམ་གྱི་ཚོགས་བསགས་ནས་མངོན་པར་རྫོགས་པར་སངས་རྒྱས། ཐ་མ་ཨེ་ནི་ལྷག་མེད་མྱང་འདས་མངོན་དུ་མཛད་དུས་ཨེ་ནི་རིག་པ་རྒྱུན་ཆད། ཁ་སང་རང་ཁྱེད་རང་ཚོ་ཡང་འདི་གོ་དོ། ཁ་སང་རང་ཁྱེད་རང་ཚོ་སྐད་ཆ་བྱུང་བ་རེད། ལྷག་མེད་མྱང་འདས་ལ་རིག་པ་རྒྱུན་ཆད་ཟེར་དེ། རེད་པ། འདི་ཤེས་ཀྱི་འདུག་པ། བྱས་ཙང་ཁ་སང་རང་ང་ཚོ་ཐའི་ལེན་དགེ་སློང་རྣམ་པ་ཚོ་བྱས་ནས་ང་ཚོ་ཚོགས་པ་རེད། ཚོགས་ཙང་ནས་ང་ཁྱུག་ཙམ་ཞིག་བསྡད། ཨེ་ནི་འདི་བྱམས་པ་འདི་ན་བསྡད་ཡོད་རེད། བྱས་ཙང་ཀ་ཨེ་ནི་ཁོ་རང་ཚོ་ཟམ་གདོང་རིན་པོ་ཆེ་དང་ཁོ་ཚོ་ཁ་ཤས་བཤད། མུ་མཐུད་ནས་དྲི་བ་དྲིས་ལན་བྱས་ཅིག་འོ་དེ་དུས་གསལ་པོ་ཆགས་བྱུང་ཤག་ལྷག་མེད་མྱང་འདས་རིག་པ་རྒྱུན་ཆད་འདོད་བསྡད་ཡ་དེ་གསལ་པོ་ཆགས་རེད་ཤག་ཙང་དེ་འདྲ་ཡིན་དུས་ཙང་ནས་ལྟ་བ་འདི་མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་60་པའི་ནང་ལ་ཡ་ཨེ་ནི། ཕུང་པོ་ལྷག་མ་མེད་པར་སངས་རྒྱས་ཟེར་ནས་ལྷག་མེད་མྱང་འདས་མངོན་དུ་བྱས་ཡིན་དུས་ཙང་ནས་ཨེ་ནི་རིག་པ་རྒྱུན་ཆད་འདོད་ཀྱི་ཡོད་རེད་པ། བྱས་ད་དེ་ལ་ཡ་ཨེ་ནི་འགལ་འདུ་དཀྲིགས་ནས་མགོན་པོ་ཀླུ་སྒྲུབ་རིགས་དེ་རིགས་པ་60་པའི་ནང་ལ་བཀག་ཡོང་གི་འདུག་པ། ཙང་དེ་འདྲ་ཡིན་དུས་འོ་ད། དེ་འདྲའི་གི་ད་མཆོག་གི་སྤྲུལ་སྐུ་དེ་འདྲ་ཅིག་ཡོང་སྲིད་པ་དེ་ལུང་ཙམ་ལ་སྐྱབས་སུ་མ་མཆི་བར་རིགས་པའི་ཐོག་ནས་བསམ་བློ་བཏང་དགོས་བྱུང་ན་སྐུ་བཞིའི་རྣམ་གཞག་མ་ཤར་ན་ཁག་པོ་ཞེ་དྲག་རེད་ཤག་ད་སྐུ་བཞིའི་རྣམ་གཞག་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་གསུངས་ཡོད་རེད། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་སྐུ་བཞིའི་རྣམ་གཞག་གསུངས་བཞག་པ་དེ། ཡང་ལུང་ལས་གསུངས་པ་རེད། ངོ་བོ་ཉིད་ལོངས་རྫོགས་བྱ་དང་། དེ་བཞིན་གཤེགས་པ་སྤྲུལ་པ་ནི། ཆོས་སྐུ་མཛད་པ་ཐམས་ཅད་པ། རྣམ་པ་བཞི་ལྡན་དག་བརྗོད་ཟེར་ནས་ཡོངས་གྲགས་ད་སྐུ་བཞི་ཟེར་ནས་ང་ཚོས་གསུངས་བསྡད་ཡ། གསུངས་བསྡད་ཡ། དེའི་བསམ་བློ་གཏོང་ས་ཞིབ་ཚགས་པོའི་ཐོག་བསམ་བློ་བཏང་པ་ཡིན་ན། སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ཡ་དེའི་སྟེང་ནས་སྐུ་བཞི་འགྲུབ་ལུགས་དེ་གི་གོ་བ་ཅིག་མ་ལེན་ན། སྐུ་བཞི་ཟེར་ཡ་དེ་ད་ལུང་ཙམ་ལ་སྐྱབས་སུ་བཞག་ཧ་ལམ་ཧ་ལམ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས། པཱ་ལིའི་གཞུང་ནང་ལ་ཡང་གསུངས་བཞག་པ་དེའི་དེ་གི་རྒྱབ་རྟེན་དེ། ལེགས་སྦྱར་གྱི་གཞུང་ནང་ལ་ཡོད་པའི་ཤེར་ཕྱིན་གྱི་གཞུང་དེ་དེ་གི་རྒྱབ་རྟེན་བྱས་ཡོང་གི་འདུག་བ། ཤེར་ཕྱིན་གྱི་གཞུང་དགོངས་འགྲེལ་བྱས་པ་དེ་དེ་གི་རྒྱབ་རྟེན་བྱས་ཡོང་གི་འདུག་བ། དེ་འདྲའི་གི་གཞུང་དེ་དེ་གི་རྒྱབ་རྟེན་དེ་སྔགས་བླ་མེད་ཀྱི་སྐབས་ནས་གསུངས་བཞག་པ་དེ་ཕལ་ཆེར་ཡིན་པའི་བཟོ་ཞིག་འདུག་ས་འདུག་སེ་བསམ་བློ་བཏང་པ་ཡིན་ན། བརྗོད་བྱ་དོན་ལ་བསམ་བློ་བཏང་འདུག་དཔྱད་པ་བྱེད་དཔྱད་པ་བྱེད་དཔྱད་པ་བྱེད་བསམ་བློ་བཏང་པ་ཡིན་ན། རེད་བ། ཨེ་ནི་གཞི་ནས། སངས་རྒྱས་ཀྱི། ད་གང་ཟག་ང་ཚོ་བོད་གངས་ཅན་ལྗོངས་ལ་ཡ། གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ནས་མར་བྱས་ནས། འདུལ་བ་གཞི་བཞག་དེའི་སྒང་ལ་བྱང་སེམས་སྣོན་པ་བརྒྱབ། དེའི་སྒང་ལ་ཡ་ཨེ་ནི་སྔགས་སྣོན་པ་བརྒྱབ་ནས། མདོར་ན་ཕྱི་རུ་ཉན་ཐོས་ཀྱིས་སྤྱོད་པ། ནང་དུ་འདུས་པ་ལ་རབ་དགའ་གསུངས་པ་ནང་བཞིན་གྱི་དེ་འདྲའི་ཅིག་གི་ད་ལམ་ཆ་ཚང་བ་ཅིག་ཡོད་ན་བསྟན་པ་ཡོངས་སུ་རྫོགས་པ་ལ་གོ་བ་དཔྱིས་ཕྱིན་པ་ཆགས་ཐུབ་ཡ་ཅིག་བསྟན་པའི་གནད་ལ་ཡང་ངོ་ཤ་འཕྲོད་ཐུབ་ཡ་ཅིག་དེ་མེད་ན་ཧ་ལམ་ཧ་ལམ་མཐར་གཏུགས་ན་ལུང་ཙམ་སྐྱབས་སུ་བྱ་རེད་ཤག་ད་འདི་ཨ་ནི་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཨ་ནི་དགེ་འདུན་ཆོས་འཕེལ་གྱིས་ད་དགེ་འདུན་ཆོས་འཕེལ་གྱིས་བཤད་བཞག་པ་དེ་རེད། ཨ་ནི་བཅོམ་ལྡན་འདས་རྩ་ཆེན་པོ་ཡིན་པ། ཨ་ནི་མགོན་པོ་ཀླུ་སྒྲུབ་གསུང་གི་རེད། མགོན་པོ་ཀླུ་སྒྲུབ་རྩ་ཆེན་པོ་སུས་གསུང་གི་རེད། ཨ་ནི་མཐར་གཏུགས་ན་ངའི་བླ་མས་གསུང་གི་ཟེར། ངའི་བླ་མ་རྩ་ཆེན་པོ་ཡིན་པ་སུས་ཤེས་པ་རེད། ངས་ཤེས་ཀྱི་ཡོད་ས། འདི་བསྟན་པའི་སོར་བརྗོད་ད། རེད་པ་ཡ། ཨ་ནི་འདི་བྱས་ཡོང་དུས་ཁག་པོ་ཞིག་རེད་ཤག་ད་ཁོ་རིགས་པ་ལ་བརྟེན་ནས་བསམ་བློ་བཏང་དཔྱད་པ་བྱས་ནས་བསམ་བློ་བཏང་ན། ད་ཡང་ངས་དེ་ཧོལ་རྒྱུག་བྱས་ནས་ཐལ་དྲགས་ཀྱི་ཡོད་ན་ཡང་ཁྱེད་རང་ཚོ་མི་དགོངས་པ་བཞེས་དགོས་རེད། ཤེས་འདུག་ཟེར་བསམ་བློ་བཏང་ན། དེ་འདྲའི་བཟོ་ཞིག་འདུག་འདུག་སེ་ཅིག་གུང་བསྒྲིགས་ཡོང་དུས། གཞུང་སྔ་མ་སྔ་མས་གསུངས་བཞག་པ་དེ་བཅོམ་ལྡན་འདས་སྔ་མ་ག་ཚོད་ད། མདོ། སྔ་མ་སྔ་མ་གསུངས་བཞག་པ་དེ་གི་རྒྱབ་རྟེན་དེ་མདོ་ཕྱི་མ་ཕྱི་མ་མར་གསུངས་བཞག་པ་ད་ཨིན་མཐར་གཏུགས་ན་རྒྱུད་ལ་མར་ཐུག་བསྡད་པ་ཅིག་ཕལ་ཆེར་ཡིན་པའི་བཟོ་ཞིག་འདུག་ཨོ་དེ་འདྲ་ཅིག་རེད་ཤག་ད་བ་འདི་ཐེག་ཆེན་བཀའ་སྒྲུབ། གསང་སྔགས་བཀའ་སྒྲུབ། ཕལ་ཆེར་ལབ་ཆོག་པ་ཅིག་རེད། ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ། ཨ་ནི་ནང་པ་སངས་རྒྱས་པའི་གསང་སྔགས་ཅིག་ད་ཡོད་པ། ད་འདུག་བསམ་བཏང་ན་ཅིག་སྒྲུབ་ཐུབ་ཡ་ཅིག་རེད། ཆ་ཚང་རྗེ་རིན་པོ་ཆེས་གསུང་ཡ་དེ་རེད་ཤག་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ། ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་དཔེར་ན་ཚད་མ་རྣམ་འགྲེལ་ནང་ལ་ཡ། སྟོན་པ་ཚད་མའི་སྐྱེས་བུ་ཡིན་པར་གྲུབ་ཡིན་དུས་ཙང་ནས། ཨོ། ད་བདེན་བཞིའི་བླང་དོར་དེའི་དེ་བས་ག་སོགས་རིགས་པས་ཕྱིན་ཅི་མ་ལོག་གསུངས་ནས་གང་ལྟར་ངེས་ལེགས་ཐབས་དང་བཅས་པར་སྟོན་པ་ལ་ཡ་ཨེ་ནི། མི་བསླུ་བ་ཡིན་པ་ཡིན་དུས་ཙང་ནས། ཨེ་ནི་མངོན་མཐོ་ཐོབ་བྱེད་སྟོན་པ་ལ་ད་བསླུ་བ་ཡོང་གི་མ་རེད་ཟེར་ནས་སྒྲུབ་ཡང་དེ་གཙོ་བོ་གཙོ་བོ་སྟོང་ཉིད་ཀྱི་ལྟ་བའི་སྒང་ནས་འགྲེལ་ཡོང་ཡ་ཅིག་ཕལ་ཆེར་རེད་ཤག་ད་རྣམ་འགྲེལ་ནང་ལ་ད་རྟེན་འབྱུང་ཕྲ་མོ་དེ་ཚོ་གསུང་གི་ཡོད་མ་རེད་དེ། ཡིན་ནའི་ད་དེའི་དགོངས་པ་མཐར་ཐུག་དེ་དབུ་མ་ཚིག་གསལ་ནང་ལ་མཆོག་གསུམ་སྒྲུབ་ཡ་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་དེ། འདུག་ཅེས་དགོངས་པ་བཞེས་ན་ཡག་པོ་འདུག་བ། འདི་ཁྱེད་རང་ཚོ་གཅིག་ཤེས་དགོས་ཡ་ཅིག་རེད་ཤག་ཤེས། དེ་གཅིག་ཉན། ཡང་གཞུག་གུ་མི་གཅིག་གིས་ཨོ་ཐེག་པ་ཆེན་པོ་སངས་རྒྱས་བཀའ་མ་རེད་ཟེར་ལབ་ན། ཨ་མའོ་བསམ་པ་སོར་ཕྱིན་ནས་ཡང་ཧོབ་ཏེ་ཁ་དེ་དྲན་གྱི་ད་ཤེས་སོང་ཨ། ལྷག་པར་དུ་གསང་སྔགས་ཟེར་ཡ་དེ་བོན་པོའི་ཆོས་དང་འབྲེལ་བ་རེད། ཨ་ནི་གང་བྱུང་མང་བྱུང་ག་གེ་ཁུངས་ཡོད་མ་རེད། ཨ་ནི་ང་ཚོ་འབག་གོན་ཡ་དེ་ཞེ་པོ་ཅིག་དང་དོད་ཅིག་འདུག་བ། ཁྱེད་རང་ཚོ་ལ་དྭགས་ལ་ཡོད་རེད་ཅིག་ད་འབག་རུ་གོན་ཅིག་ཤི་ཐུང་རུ་བཏང་ཅིག་ཞེ་པོ་བྱས་བྱས། ཨ་ནི་ང་ཚོ་སངས་རྒྱས་ཀྱི་ཆོས་དེ་ཨ་ནི་ཧ་ལམ་ཧ་ལམ་ནིའུ་གི་ནི་ཡ་དང་ཨ་ཧྥེ་རི་ཀ་དང་དེ་བ་མང་པོ་ལ་ཡང་འབག་གོན་ནས་ཞེ་པོ་ཞིག་འདུག་བ། ད་ཨ་ནི་ད་དེ་ཚོ་དང་གཅིག་པ་གཅིག་པའི་བཟོ་ཅིག་མ་ཕྱིན་བྱས། ད་དེ་འདྲ་རེད། ད་དེ་འདྲ་ཡིན་དུས་འདི་ཁྱེད་རང་ཚོ་ཤེས་དགོས་རེད། འདི་གཅིག་ཤེས་པ་ཡིན་ན། ཨོ་ད་འདི། སྡུག་ཉེན་ནར་ད། བོད་པའི་བླ་མ་རྨོངས་དད་ཚ་པོ་བྱས་བྱས་བསམ་བློ་ཁྱོན་ནས་མ་བཏང་རེད་མ་གཏོགས་གཞན་མིས་འདི་འདྲ་ཟེར་གྱི་ཡོད་རེད་བསམ་པ་སོང་འདྲ་དྲན་སྲིད་ཀྱི་ད། ཡག་པོ་བསམ་བློ་གཏོང་ད། བོད་པའི་བླ་མ་ལྐུགས་པ་རང་ཡོད་མ་རེད་ད། དངོས་གནས་དྲང་གནས་བྱས་པ་བྱས་ཡོད་རེད། སྔོན་གྱི་བླ་མ་དེ་དངོས་གནས་བྱས་པ་ནང་བཞག་ད་བྱས་ན་འདི་མིན་འགྲོ། ད་དེའི་ལབ། དེ་ཁྱེད་རང་ཚོ་ཅིག་ལབ་ན་འགྲིག་འདུག་ཨ། ང་སྔས་མ་79ལོ་ལ་ཡ། སྤྱི་ལོ་1979ལོ་ལ་ཡ། ང་མོ་སི་ཀོ་ལ་ཅིག་སླེབས་རེད། དེ། ཨུ་ལང་ཨུ་ཏི། ཨེ་ནི་ཨུ་ལང་པ་ཏོར། ཕྱིན་79ལོ་ལ་ཡ། དེ་དུས་ང་དེ་མོ་སི་ཀོ་ལ་ཡ། ཨུ་རུ་སུའི་ཚན་རིག་པ་དེ་འདྲའི་ཁ་ཤས་ཤིག་ཐུག་ཡིན། བྱས་ནས་ཡང་དེ་ཚན་རིག་སྐོར་འདྲ་ཏོག་ཙམ་སྐད་ཆ་བྱུང་། དེ་ནས་མར་ཤེས་པའི་སྐོར་ཞིག་མར་ཏོག་ཙམ་སྐད་ཆ་བྱུང་བ་རེད། ཨེ་ནས་ངས་དེ་མིག་གི་ཤེས་པ་རྣ་བའི་ཤེས་པ་སྣ་བའི་ཤེས་པ་བྱས་ནས་སྒོ་ལྔའི་ཤེས་པ་དེ་ཡི་དེ་དག་ཨེ་ནི་ཡིད་བློ་ཟེར་ནས་ལབ་ཡིན། དེ་ཕལ་ཆེར་སྐད་བསྒྱུར་ཡག་དེ་ཡག་པོ་ཅིག་མ་བྱུང་མེད་འགྲོ། ཞེས་ཡིད་བློ་ཟེར་ལབ་པ་ད་ག་ལམ་སང་སོལ་ཟེར་དེ་བསམ་བློ་འཁོར་སོང་། སོལ་ཟེར་བསམ་བློ་འཁོར་ནས་ཚན་རིག་པ་ཨ་དེ་ཆོས་སྐད་ཆ་རེད་ཟེར། ཨ་ནི། ཨེ་ནི་སྐད་ཆ་གང་ཡང་ཡོད་ཡ་མི་འདུག་བྱས་ནི། ཨེ་ན། ད་དེ་ནས་རིམ་པས་རིམ་པས་རིམ་པས་བྱས་ནས་ངས་དེའི་ཚན་རིག་པ་དེ་འདྲ་ད་ལོ་30ལྷག་ཕྱིན་པ་རེད། ཨ་མེ་རི་ཀའི་ཚན་རིག་པ་དེ་འདྲ། ཡུ་རོ་པིན་ཚན་རིག་པ། ད་མང་ཆེ་ཨ་མེ་རི་ཀ་དང་ཡུ་རོབ་ནས་རེད། ཨེ་ནི། མོ་སི་ཀོ་ཡུ་ནི་ཝར་སི་ཊི་དེ་འདྲའི་གི་ཚན་རིག་པ་ཁ་ཤས་ང་ཐུག་པ་རེད། བྱས་ནས་འོ། ང་ཚོ་ཚན་རིག་ཚོགས་འདུ་ཚོགས་པའི་ཁ་ཐུག་ལ་ཡ། འདི་མོ་སི་ཀོའི་ཚན་རིག་པ་འདི་འདྲ་ཁ་ཤས་སླེབས་ཡོད་རེད། བྱས་ནས་འོ་ད་ལོ་30ལྷག་ཕྱིན་པ་རེད། ད་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱེད་ཡག་གི། འོ་རེད། གོ་བསྡུར་བྱེད་ཡག་གོ་སྐབས་བྱུང་བ་རེད། ད་འགོ་སྟོད་འགོ་སྟོད་ལོ་40གོང་ལ། ང་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱེད་ཀྱི་ཡིན། གོ་བསྡུར་བྱ་གི་འདོད་པ་འདུག་ཟེར་ནས། དེ་འདྲའི་སྐད་ཆ་བྱུང་ཡོད་ནས། ང་ད་ངོ་ཤེས་པ་ཅིག་གིས། ཡང་ཨ་མི་རི་ཀ་ཅིག་གིས། ཁོ་རང་ནང་པ་རེད། ནང་པ་དོ་སྣང་བྱེད་མཁན་ཅིག་བོད་ཀྱི་ནང་པ་དོ་སྣང་བྱེད་མཁན་ཅིག་ཨ་ནི་ཚན་རིག་པ་མཉམ་དུ་འབྲེལ་བ་བྱས་ཏེ་གཟབ་གཟབ་ཞེ་དྲག་བྱེད་དགོས་རེད། ཨ་ནི། Science is killer of religion. ཚན་རིག་ཟེར་ཡ་དེ་ཆོས་མེད་པ་བཟོ་མཁན་དེ་རེད་ད། གཟབ་གཟབ་ཞེ་དྲག་བྱེད་དགོས་རེད་ཟེར། ངས་བསམ་བློ་ཞིག་བཏང་མེད། བསམ་བློ་ཞིག་བཏང་མེད་ནི། ཨ་ནི། ག་ད་ཆོས་ལུགས་གཞན་དག་གང་ཡིན་ན་མེད་ནས། ནཱ་ལེནྡྲའི་ཆོས་བརྒྱུད་ཀྱི་འགྲོ་སྟངས་འདི་ད་གིན་ཞུ་ཡ་དེ་རིགས་པས་དཔྱད་པ་བྱས་ནས་འགྲོ་ཡ་ཅིག་གི། སངས་རྒྱས་བཅོམ་ལྡན་འདས་ཉིད་ཀྱིས་ཀྱང་། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་ནས་གསུངས་པ་རེད། བྱས་ཙང་ད་ཀླུ་སྒྲུབ་ལ་སོགས་པ་རྗེས་འབྲང་དེ་གའི་དཔྱད་པ་ཞིག་ད་གནང་བྱས་ཐག་གཅོད་གནང་བཞག་མ་གཏོགས་ལུང་ཙམ་ལ་སྐྱབས་སུ་མཆི་མི་འདུག་བྱས་ཙང་ཚན་རིག་གིས་ག་རེ་བྱེད་དགོས་རེད་ལབ་པ་ཡིན་ན་བདེན་དོན་བཙལ་གྱི་ཡོད་རེད། དངོས་ཡོད་གནས་ཚུལ་ཅིག་འཚོལ་སའི་ཡུལ་དེ་ད་ལྟ་ཕན་ཆད་ལ་ཡང་ཚན་རིག་པ་ཚོས་དངོས་ཁམས་རིག་པ་གཙོ་བོ་བྱས་བྱས། ཅིག་བོད་ཀྱི་ད་གཟུགས་ཅན་གྱི་ཆོས་ཅིག་ལ་མཐར་གཏུགས་ན་ད་རྡུལ་ཕྲ་རབ་ཡིན་ནའི་གང་ལྟར་གཟུགས་ཅན་གྱི་ཆོས་ཅིག་སྒང་ནས་དཔྱད་བསྡད་ཡ་ཅིག་ད་འདི་མ་གཏོགས་དཔྱོད་སྟངས་ཁོ་གང་ལྟར་བློ་གཟུ་བོར་གནས་པའི་ཐོག་ནས་བརྟག་དཔྱད་བྱས་བརྟག་དཔྱད་བརྟག་དཔྱད་བྱས་འགྲོ་བསྡད་ཀྱི་ཡོད་རེད། ས་དེ་ཡིན་དུས་འགལ་བ་གང་ཡང་མི་འདུག་བསམ་ནས་ཨེ་ན་ང་ཚན་རིག་པ་མཉམ་དུ་འབྲེལ་བ་བྱས་པ་རེད། ད་བྱས་ད་ལོ་30ལྷག་ཕྱིན་པ་རེད། བྱས་ད་ དེ་ངས་ནང་པའི་ཆོས་ཚན་རིག་པ་མཉམ་དུ་གོ་བསྡུར་བྱེད་ཀྱི་ཡོད་ཟེར་གྱི་མེད། གོ་བསྡུར་བྱེད་ཀྱི་མེད། དཔེར་ན་སྐྱེ་བ་སྔ་ཕྱིའི་སྐོར་སོགས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་དུས་གོ་བསྡུར་བྱེད་ཀྱི་ཡོད་མ་རེད། ག་རེ་གོ་བསྡུར་བྱེད་དགོས་ལབ་ནས་ལབ་པ་ཡིན་ན། གཞི་དངོས་པོའི་གནས་ཚུལ་སྒང་གི་ཅིག་སེམས་ཁམས་རིག་པ། ཨ་ནི་དངོས་ཁམས་རིག་པ། ཨ་ནི་འཛམ་གླིང་འབྱུང་འཇིག་ཟེར་འདི་ཚོའི་གྲས་དེ་ཨ་ནི་ད་རྩད་གཅོད་གོ་བསྡུར་བྱེད་དགོས་རེད། ཟེར་འདི་བྱེད་དུས་ཀོ་སི་མོ་ལོ་ཇི་གཅིག་བྱས། ནིའུ་རོ་བའི་ཡོ་ལོ་ཇི་གཅིག་བྱས། དེ་ནས་ཕི་སིག་སི། Quantum physics, including quantum physics གཅིག་བྱས། དེ་ནས་སའི་ཀོ་ལོ་ཇི། འདི་བཞི་པོ་དེ། གང་ལྟར་ཚན་རིག་པ་མཉམ་དུ་ལ་ཡ་གོ་བསྡུར་བྱས། འདི་བཞིའི་སྒང་འགྲོ་བསྡད་ཀྱི་ཡོད་རེད། ཟེར་འདི་བྱེད་དུས། སངས་རྒྱས་པའི་འགྲེལ་བཤད་མར་བརྒྱབ་ཡོང་དུས་ཙང་ནས་གང་ལྟར་རྟེན་ཅིང་འབྲེལ་བར་འབྱུང་བ་ལྟོས་གྲུབ་སྒང་ནས་མར་འགྲེལ་བཤད་སྐྱོན་ཡོང་གི་ཡོད་རེད་པ། ད་འདི་ཚན་རིག་པ་ཚོས་ཞེ་པོ་ཅིག་དགའ་པོ་བྱེད་ཀྱི་འདུག་པ། ད་ངས་ཐུགས་བཞེད་པའི་ཚན་རིག་པ་སྙན་གྲགས་ཡོད་པ་རེད། དེ་ཚོའི་གྲས་ཀྱིས་དོ་སྣང་ཞེ་པོ་བྱེད་ཀྱི་འདུག་པ། ཨེ་ནི་ཤེས་པའི་རྣམ་གཞག་བཤད་ཡོང་དུས་ཙང་ནས་ཚན་རིག་པ་ཚོས་ད་སངས་རྒྱས་པའི་སེམས་ཁམས་རིག་པའི་སྐོར་གྱི་འགྲེལ་བཤད་དེ་ཡིན་དེ་ཚན་རིག་པ་ཚོ་ལ་དགོས་མཁོ་ཞེ་པོ་ཆེན་པོ་ཆགས་བྱས་དོ་སྣང་ཞེ་པོ་བྱེད་ཀྱི་འདུག་པ། ཚན་རིག་པ་ཚུར་ལྟད་མོ་དེ་བསྡད་ཡག་ཅིག་མ་རེད། ཚན་རིག་པ་དེ་ནས་ཚུར་ག་སོགས་རེད་ཕ་གི་བློ་སྐྱེད་ལེན་ཡག་ཅིག་བྱེད་བསྡད་ཀྱི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས། ཁོ་ཕ་གི་རིག་པས་བརྟག་དཔྱད་བྱས། རིག་པས་བརྟག་དཔྱད་བྱས་འདུག་འགྲོ་བསྡད་ཡག་ཅིག་ཁོ་བརྟག་དཔྱད་བྱས་ནས་བདེན་དོན་བཙལ་ཡག་འདི་གཅིག་པ་ཆགས་བསྡད་མཁན་ཅིག་ད་དེ་རིང་ཁ་སང་དུས་རབས་20པའི་རྗེས། ད་དུས་རབས་21པའི་འགོ་མ་དེ་གཞི་ནས་ཚན་རིག་པའི་ནང་ནས་ད་སེམས་ཁམས་རིག་པའི་སྐོར་ལ་དོ་སྣང་ཤུགས་ཆེར་འགྲོ་བསྡད་ཀྱི་འདུག་པ། ཅིག་གི་ཀླད་པའི་རྣམ་གཞག་ཞིབ་ཕྲ་ཅིག་འགྲེལ་བཤད་བརྒྱབ་པ་ལ་ཡ། རྣམ་རྟོག་འདྲ་མི་འདྲས་ཀླད་པ་ལ་འགུལ་སྐྱོད་རྒྱག་གི་ཡོད་པ་དེ། དེ་ཀླད་པ་ལ་ཕ་གི་ག་ཟེར་རེད། འཕོ་འགྱུར་འགྲོ་གི་ཡོད་པ་དེ། ཀླད་པ་ལ་འགྱུར་བ་འགྲོ་གི་ཡོད་པ་དེ་ད་ར་འཕྲོད་ཡོང་གི་འདུག་པ། ས་དེ་འདྲའི་གི་ཐོག་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་པ། ད་ག་ནང་བཞིན་མེ་ཌི་ཀལ་སའེན་སི་ཐོག་ནས་སེམས་ཀྱི་ཞི་བདེ་སྒྲུབ་ཡ། དེ་སྨན་བཅོས་བྱས་ནས་སེམས་ཀྱི་ཞི་བདེ་སྒྲུབ་ཐུབ་ཡ་མེད་པ་ཡིན་དུས་ཙང་ནས། ད་སྦྱོང་བརྡར་བྱས་ནས། སེམས་ཀྱི་སྦྱོང་བརྡར་བྱས་ནས། Training of mind, training of mind དེའི་ཐོག་ནས་ཨ་ནི་ཅིག་སེམས་ལ་ཞི་བདེ་ཡོང་ཡ་སྐོར་ལ་ཡ་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་པ། དོ་སྣང་བྱས་པ་ཙམ་དུ་མ་ཟད་པའི་དངོས་སུ་ཨེག་སི་པེ་རི་མེན་ཊི་བྱས་བྱས། ཨ་མི་རི་ཀའི་ཝི་སི་ཀོན་སིན་ཡུ་ནི་ཝར་སི་ཊི་གཅིག་བྱས། དེ་ནས་ཨ་ནི་ཨེ་མོ་རི་ཡུ་ནི་ཝར་སི་ཊི་གཉིས་བྱས། དེ་ནས་ག་ས་སི་ཊེན་ཕོར་ཌི་ཡུ་ནི་ཝར་སི་ཊི་བྱས་ནས། དེ་མིན་པའི་ཡུ་ནི་ཝར་སི་ཊི་ཁག་ཁ་ཤས་འདུག་དེ་ད་བར་སྐབས་ད་ལོ་ཁ་ཤས་ནང་ལ་ཡ་དངོས་སུ་ཕ་གིར་བརྟག་དཔྱད་བྱས་ནས། ཚོད་ལྟ་བྱས་བྱས། བརྟག་དཔྱད་བྱས་ནས་ད་བཤད་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས། སྔས་མ་སྤྱི་ལོ་1960འི་ནང་དུ་བ། ལྷ་ས་ནས་ཨ་ནི་རྒྱ་མི་གུང་ཁྲན་གྱིས་ཅིག་ཡིག་ཆ་བཀྲམ་བཞག་པ་དེ་ཚོ། ཡིག་ཆ་ག་སོགས་ཕ་གིའི་ཡིག་ཆ་བཏོན་བཞག་པ་དེ་འདྲ་ནང་ལོགས་ལ་ཡ་དེ་འདྲ་ཡོང་གི་འདུག་བ། བོད་པའི་ཨ་ནི་ཆོས་ཀྱི་རྨོངས་དད་རེད། ཆོས་རྨོངས་དད། རྨོངས་དད་ཀྱི་ཆོས་འདི་ཨ་ནི་ཆེད་མངགས་མེད་པ་བཟོ་དགོས་ཡ། མེད་པ་བཟོ་ཡ་གི་ཐབས་ཤེས་ཀྱི་བྱེད་དགོས་མ་རེད། ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་ན་ཨ་ནི་རྨོངས་དད་འདི་རང་བཞིན་མེད་པ་ཆགས་འགྲོ་གི་རེད། ཡིག་ཆ་ཨང་37ཟེར་ཟེར་ཞིག་ཡོད། དེ་འདྲའི་ཡིག་ཆ་ཐོན་ཡོང་འདུག་ད་ཁྱེད་རང་ཚོ་བོད་ནས་ཡོང་མཁན་ཁྱེད་རང་ཚོས་ཤེས་ཀྱི་རེད། བོད་ཀྱི་ཆོས་འདི་རྨོངས་དད་རེད། རྒྱུ་མཚན་ཡོད་མ་རེད། ཨ་ནི་ཚན་རིག་གི་གནས་ཚུལ་ཤེས་བྱས། ཤེས་ཚད་ཡར་རྒྱས་ཕྱིན་པ་ཡིན་ན་རྨོངས་དད་ཡལ་འགྲོ་གི་རེད་ཟེར་གྱི་འདུག་བ། ཁྱེད་ཚོ་འདི། ཁྱེད་ཚོ་གསར་འབྱོར་ཚོའི་ནང་དེ་འདྲ་དོ་སྣང་བྱུང་ངེས་ཀྱི་ཡོད་པས། ས་ད་དངོས་ཡོད་གནས་ཚུལ་ག་རེ་བྱུང་བ་རེད་ལབ་ན། ཚན་རིག་པ་སྙན་གྲགས་ཡོད་པ། འཛམ་བུ་གླིང་ལ་སྐད་གྲགས་ཡོད་བསྡད་པ། དེ་ཚོའི་གྲས་ཀྱིས་གཞི་ནས་ཚུར་ནང་པའི་གཞུང་ནང་ལ་གསུངས་བཞག་པ་དེ་དམིགས་བསལ་དོ་སྣང་བྱེད་ཀྱི་འདུག་བྱས་ནས་ད་གཞི་ནས་ཅིག་ཤེས་པ་ཟེར་ཡ་ཅིག་ད་ང་ཚོ་ཤེས་པ་རགས་པ་མང་པོ་ཅིག་ཁོ་ཀླད་པ་ལ་བརྟེན་བསྡད་པ་དེ་གསལ་པོ་ཞེ་དྲག་རེད། ག་སོགས་པ་ན་མིག་ཤེས་མིག་དབང་ལ་བརྟེན་བསྡད་པ་ནང་བཞིན། གང་ལྟར་ཡིད་བློ་ཤེས་པའི་རིགས་མང་པོ་ཅིག་ཀླད་པ་ལ་བརྟེན་བསྡད་ཡོད་པ་དེ་གསལ་པོ་ཞེ་དྲག་རེད། ད་ཡང་ཡིད་བློའི་འགྱུར་བ་ལ་བརྟེན་ནས་ཀླད་པ་ལ་ཕར་འགྱུར་བ་འགྲོ་གི་ཡོད་བསྡད་པ་ཞིག་ད་གཞི་ནས་དེ་རིང་ཁ་སང་ཤེས་ཡོང་གི་འདུག་དོ་སྣང་བྱས་ཡོང་གི་འདུག་མཐོང་ཡོང་གི་འདུག་ཚན་རིག་པ་ཚོས། དེ་འདྲ་ཡིན་དུས་ཙང་ནས་ཤེས་པའི་རྣམ་གཞག་ལ་དོ་སྣང་ཤུགས་ཆེ་རུ་ཕྱིན། ད་ལྟ་ཚན་རིག་པ་མཉམ་དུ་ལ་ཡང་ངས་འདི་བཤད་བསྡད་ཀྱི་ཡོད། ད་རྟོག་པ་དང་རྟོག་མེད་ཀྱི་ཤེས་པ་རིགས་མི་འདྲ་གཉིས་ཡོད་རེད་པ། བྱས་ཙང་ཀ་རྟོག་པ་རྟོག་མེད་ཀྱི་སྐྱེ་ཡོང་དུས་ཙ་ནས་ཀླད་པའི་བུ་གའི་ག་ཟེར་རེད། བུ་གའི་གཡོ་འགུལ་བྱེད་ཡ་མི་འདྲ་བ་ཅིག་ཏན་ཏན་ཡོད་དགོས་ཀྱི་རེད། དེ་ཀླད་པའི་འགྱུར་བ་ལ་བརྟེན་ནས་རྟོག་པ་རྟོག་མེད་ཀྱི་དབྱེ་བ་ཕལ་ཆེར་ཕྱེ་ཐུབ་ཀྱི་རེད། དེ་ཕྱེ་དགོས་ཀྱི་ཟེར་ནས་ངས་དེ་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཙ་ནས་གང་ལྟར་ཚན་རིག་པས་ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་ནས་ཆོས་དད་མར་ཉམས་རྒྱུའི་ཚབ་ལ་ཡ། ཚན་རིག་པ་དངོས་གནས་ཅིག་ཚད་ལོངས་པའི་ཚན་རིག་པ་ཚོས་ཚུར་དོ་སྣང་བྱེད་བསྡད་ཡ་ཅིག་དེ་འདྲའི་གི་ཐོག་ནས་ཚན་རིག་པ་ཁོ་རང་ཚོ་ནང་ལོགས་ལ་ཡིན་ནའི་ཅིག་ནང་པའི་གཞུང་གི་ནང་ལོགས་ནས་ཅིག་སེམས་ཀྱི་སྦྱོང་བརྡར་བྱས་དེ་གི་ཐོག་ནས་ཚན་རིག་པ་ཁོ་རང་ཚོའི་སེམས་སྐྱིད་རུ་ཕྱིན་སོང་ཟེར། ང་དེ་འདྲ་བཤད་མཁན་བྱུང་། དེ་འདྲ་བཤད་མཁན་ཁ་ཤས་རང་ཡོད། ང་ཚོ་མཉམ་དུ་ལ་གོ་བསྡུར་བྱས་དེ་འདྲ་བྱས་ནས་དེའི་རྗེས་ལ་དཔེ་མི་ཚེ་འགྱུར་བ་ཕྱིན་སོང་ཟེར། སྔ་མོ་ཡིན་ན་དཔེ་རླུང་ལངས་པོ་ཞེ་པོ་ཅིག་ང་ཚན་རིག་པའི་སྤོ་ལགས་ཅིག་ཡོད། སྔ་མོ་ཡིན་ན་རླུང་ལངས་པོ་ཞེ་པོ་ཅིག་ཡོད་ས། དེ་ང་ཚོ་ཐུག་ཅིག་བྱམས་བརྩེའི་སྐོར་དེ་འདྲ་མི་འདྲ་སྐད་ཆ་མང་པོ་བཤད། སྐད་ཆ་མང་པོ་བཤད་བྱེད་དུས་ཙ་ནས་ད་མི་ཚེ་ཁོ་རང་འགྱུར་བ་ཕྱིན་སོང་ཟེར། མི་ཞེ་པོ་སྐྱིད་པོ་ཕྱིན་སོང་ཟེར་ནས། གཞུག་གུ་ཁོ་རང་གི་བཟའ་ཟླ་དེ་ང་ཐུག་སོང་། ཨོ་བཟའ་ཟླས་ང་ཟ། ངའི་ཨ་ནི་ཁྱོ་ག་ཨ་ནི་སྔ་མོ་རླུང་ལངས་པོ་ཞེ་པོ་ཅིག་ཡོད་ཟེར། ད་གཞུག་གུ་ཚན་རིག་པ་དང་ཅིག་ང་ཚོ་དུ་བ་གོ་བསྡུར་བྱས་པ་འདྲ་མང་པོ་བྱུང་བའི་རྐྱེན་བྱས་ནས་ངའི་བཟའ་ཟླ་ཞེ་པོ་ཅིག་མི་འཇམ་དུ་ཕྱིན་སོང་ཟེར། མི་ཞེ་པོ་ཅིག་ཡག་རུ་ཕྱིན་སོང་ཟེར་དེ་འདྲ་བཤད་བསྡད་འདུག་ཅི་ད་དེ་འདྲ་ཡིན་དུས་གོ་ད་དེ་བདེན་དོན་མེད་ན། ཚན་རིག་པས་ཡིད་ཆེས་བྱས་ནས་ཨོ་སྐྱབས་སུ་མཆི། དེ་དེ་བཞིན་ནོ་ཟེར་གཟིགས་མ་རེད་པ། ཁོ་བརྟག་དཔྱད་བྱེད་རོགས། བྱས་ཙང་ཀ་ད་དངོས་སུ་བརྟག་དཔྱད་བྱས་ནས་ར་འཕྲོད་ཡོང་དུས་མི་འདྲ་བ་ཅིག་གིས་ད་དོ་སྣང་ཅིག་བྱས་ཡོང་གི་འདུག་ས་འདི་གང་ཁྱེད་རང་ཚོ་ཅིག་ལབ་སྙིང་འདོད་བྱུང་། སྤྱོད་འཇུག་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཕལ་ཆེར་ད་ལོ་རྒྱུས་སྨྲ་བ་ཚོས་ལབ་ན། 18th century། 18th century ནང་ལ་ཡ། 8th century། 8th century ལ་ཡ་མཛད་པ་རེད་ཟེར་ནས་ཟེར་འདུག་བ། ཅེས་གང་ལྟར་མགོན་པོ་ཞི་བ་ལྷས་ད་ག་རེ་དེ་སྔོན་ལ་བསླབ་བཏུས་མཛད་པ་འདྲ། དེའི་གཞུག་གུ་དེ་སྤྱོད་འཇུག་མཛད། ཨ་ནི་བསླབ་པ་ཀུན་ལས་བཏུས་པའི་ནང་ལ་གསལ་པོ་ཡོད་པ་དེ་ཡིན་ཏེ་སྤྱོད་འཇུག་ནང་ལ་བསྡུས་བསྡུས་བྱས། བསླབ་པ་ཀུན་ལས་བཏུས་པའི་ནང་ལ་ཡང་ཅིག་བོད་སྐད་རྒྱས་པོ་རང་མེད་པ་དེ་ཚོ་བྲལ་ཏེ་ཡང་སྤྱོད་འཇུག་ནང་ལ་ཞིབ་པ་གསུངས། དེ་ཞིག་འདུག་བ། བྱས་ནས་བྱང་ཆུབ་སེམས་དཔའི་ཅིག་བསླབ་བྱ་སྟོན་པའི་གཞུང་ད་གཙོ་བོ་ཆགས་བསྡད་ཡོད། བྱང་ཆུབ་སེམས་སྦྱོང་སྐོར་ད་བྱང་ཆུབ་སེམས་སྦྱོང་སྐོར་གྱི་གཞུང་ད་གཙོ་བོ་ཆགས་བསྡད་ཡོད་རེད། བྱས་ནས་ངས་འདི་ཞུ་ས་འདི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ཞུས་པ་ཡིན། ཁོང་སྔ་མོ་དགུང་ལོ་གཞོན་པའི་ཁ་ཐུག་ལ་ཡ་ཁམས་ཕྱོགས་ལ་ཕེབས་བྱས། ཨ་ནི་ཁམས་ནས་རྫོགས་ཆེན་དགོན་པ་ཅིག་གི་རྫོགས་ཆེན་མཁན་པོ་ཅིག་རྩ་ནས་གསན་པ་ཡིན་གསུངས་འདུག་ཅེས་སྤྱོད་འཇུག་ངས་སྤྱི་ལོ་1967ལོར་ཞུས་ཤག་བྱས་ནས་སྤྱོད་འཇུག་མི་ལ་ཚར་མང་པོ་བཤད་པ་ཡིན་ལ། ང་རའི་སྤྱོད་འཇུག་དང་ཅིག་པ་ར་པ་ར་པ་ར་ལས་སྤྱོད་འཇུག་མར་བལྟས། ཨ་ནི་བསམ་བློ་བཏང་། ཕན་ཐོགས་ཞེ་པོ་བྱུང་སོང་སྤྱོད་འཇུག་གི། རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་དཱ་ར། ཨ་བ་དཱ་ར། བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱིས་ཐོབ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། སྔོན་ཆད་མ་བྱུང་བ་ཡང་འདིར་བརྗོད་མེད། དེ་འཕྲོ་མཁས་པའང་བདག་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པའང་བདག་ལ་མེད། རང་གི་ཡིད་ལ་གོམས་ཕྱིར་ངས་འདི་བརྩམས། བྱས་ནས་ད་དེ་གི་ཞི་བ་ལྷས་སྤྱོད་འཇུག་གི་བོད་སྐད་ད་ག་སོགས་རེད། བོད་སྐད་ཁུངས་བཅོལ་ས་རུ་འདི་ཕལ་ཆེར་མགོན་པོ་ཀླུ་སྒྲུབ་ཀྱི་ད་བྱང་ཆུབ་སེམས་འགྲེལ་གྱི་ནང་ལ་བདག་གཞན་མཉམ་བརྗེ་དེ་གསུང་གི་ཡོད་རེད། དེ་ནས་ཡིན་ནི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་བདག་གཞན་མཉམ་བརྗེ་གསུང་གི་འདུག་ག་བྱས་ནས་འོ་ད་བྱང་ཆུབ་སེམས་སྦྱོང་སྐོར་དེ་ཀླུ་སྒྲུབ་ཀྱི་གཙོ་བོ་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་ཡ་འདི་ད་ཀླུ་སྒྲུབ་ཀྱི་གསུང་འདི་དེ་གི་ཕལ་ཆེར་གཞི་གནང་ཡོད་པའི་བཟོ་ཞིག་འདུག་ད་དེ་ནས་སྟོང་ཉིད་ཀྱི་ལྟ་བའི་སྐོར་དེ་ད་ཀླུ་སྒྲུབ་ཀྱི་དགོངས་པ། སངས་རྒྱས་བསྐྱངས་དང་ དཔལ་ལྡན་ཟླ་བ་གྲགས་པས་བཀྲལ་བ་ནང་བཞིན་བྱས་ནས་ཐ་སྙད་དུ་ཡང་རང་མཚན་མི་ཤེས་པའི་ད་དབུ་མའི་ལུགས་འདི་གསུང་གི་ཡོད་རེད། བྱས་ཙང་ཟབ་པ་དང་རྒྱ་ཆེ་བ་གཉིས་ད་གཉིས་ཀ་ལོ་ཀླུ་སྒྲུབ་དགོངས་པ་ནང་བཞིན་བྱས་ནས་གསུངས་བསྡད་མཁན་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཡ་དེ་གི་བྱང་ཆུབ་སེམས་དཔའ་ཟེར་ཡ་དེ་གི་ཨ་ནི་ཕལ་ཆེར་འཕགས་པ་གྲོལ་སྡེའི་ཉི་སྣང་ནང་ལ་ཡིན་པ་ཡོད་ད། མངོན་རྟོགས་རྒྱན་གྱི་ད་འགྲེལ་པ་གལ་ཆེ་ཤོས་སྣང་བ་རྣམ་གཉིས། སྣང་བ་རྣམ་གཉིས། འཕགས་པ་གྲོལ་སྡེའི་ཉི་སྣང་དང་། སློབ་དཔོན་སེང་གེ་བཟང་པོའི་རྒྱན་སྣང་། སྣང་བ་རྣམ་གཉིས་ཟེར་ནས་ད་འདི་འཕགས་པ་གྲོལ་སྡེའི་ཉི་སྣང་ནང་ལ་ཡིན་པ་ཡོད། ཨ་ནི་བྱང་ཆུབ་སེམས་དཔའ་ཟེར་ཡག་གི་བྱང་ཆུབ་ཟེར་ཡག་དེ་གི་ཤེས་རབ་ཀྱི་བྱང་ཆུབ་ལ་དམིགས། སེམས་དཔའ་ཟེར་ཡག་དེ་སྙིང་རྗེས་སེམས་ཅན་ལ་དམིགས་ནས། གཞན་དོན་སྒྲུབ་པར་དཔའ་བ། གཞན་དོན་སེམས་པ་ལ་དཔའ་བ། བྱང་ཆུབ་སེམས་དཔའ་ཟེར། བྱས་ཙང་ད་དེ་གསལ་པོ་འདུག་ག་སེམས་བསྐྱེད་ཟེར་ཡ་དེ་རང་གར་ཅིག་སེམས་བཟང་པོ་སྐྱེ་བྱེད་ཅིག་མ་རེད་པ། སེམས་བསྐྱེད་ཟེར་ཡ་དེ་འདུན་པ་གཉིས་ལྡན། བྱང་ཆུབ་སེམས་ཟེར་ཡ་དེ་འདུན་པ་གཉིས་ལྡན། གཞན་དོན་དོན་གཉེར་གྱི་འདུན་པས་དྲངས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་སོང་བ་ཅིག་དེ་འདྲ་ཡིན་དུས་ཙང་ནས་སྔོན་ལ་སྙིང་རྗེས་གཞན་དོན་སེམས་ཅན་ལ་ཡང་དམིགས་ནས། དེ་ཡང་གཞན་དོན་ཨེ་ནི་སེམས་ཅན་སྡུག་བསྔལ་ལས་ཐར་ན་བསམ་པ་ཙམ་མ་ཡིན་པ། བྱང་ཆུབ་ངོ་འཕྲོད་པའི་ཐོག་ནས་སེམས་ཅན་རྣམས་བྱང་ཆུབ་དེ་ལ་འགོད་འདོད་ཀྱི་བསམ་པས། ཨོ་དེ་འདྲའི་གི་གཞན་དོན་དང་སེམས་ཅན་རྣམས་མྱང་འདས་ཀྱི་ས་ལ་འགོད་འདོད་ཀྱི་བསམ་པས་རང་ཉིད་ཀྱིས་ད་བྱང་ཆུབ་མངོན་དུ་བྱ་འདོད་ཅིག་ས་དེ་འདྲ་ཡིན་དུས་ཙང་ནས་སྙིང་རྗེས་སེམས་ཅན་ལ་དམིགས་ནས་སེམས་ཅན་བྱང་ཆུབ་ལ་འགོད་འདོད་ཀྱི་བློ་དེ་འདྲ་ཅིག་ཚད་མས་དང་ད་ག་སོགས་བོད་སྐད་ཚད་མས་ངེས་པ་ལ་ཡ་སྔོན་ལ་རང་སྟེང་ལ་བྱང་ཆུབ་སྒྲུབ་རུང་ཡིན་པ་ཅིག་ཤེས་དགོས་པ། བྱང་ཆུབ་ཟེར་ཡ་ཅིག་ཚད་མས་ངེས་དགོས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ངེས་བྱེད་ཀྱི་བློ་དེ་ད་ཤེས་རབ་ཡིན་དགོས་པ། ཤེས་རབ་ད་ཚད་མ་ཟེར་ན་ད་ཤེས་རབ་ཅིག་ད་རེད་ཕལ་ཆེར། ཅེས་གང་ལྟར་ཡང་ཉིན་ཅིག་ས་རེད་ད། ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་ཏེ། བྱང་ཆུབ་སེམས་དཔའ། ཤེས་རབ་ཀྱི་བྱང་ཆུབ་ལ་དམིགས། དེ་ཡི་གྲོགས་བྱས་ནས་སྙིང་རྗེས་སེམས་ཅན་ལ་དམིགས། ད་དེ་ཟེར་གྱི་བྱང་ཆུབ་སེམས་དཔའ་ཟེར་ཏེ། བྱང་ཆུབ་སེམས་དཔའི་སྤྱོད་པ། སྤྱོད་པ་ལ་འཇུག་པ་ཟེར་གྱི་སྤྱོད་པ་ཟེར་དེ་ལ་འཇུག་པའི་སྤྱོད་པ། སྒྲུབ་པའི་སྤྱོད་པ། གྲུབ་པའི་སྤྱོད་པ། སྤྱོད་པ་གསུམ་བཤད། འཇུག་པའི་སྤྱོད་པ་ཟེར་དུས་བྱང་ཆུབ་སེམས་བསྐྱེད་དེ་བྱས། བྱང་ཆུབ་སེམས་བསྐྱེད་དེ་བྱས། སྒྲུབ་པའི་སྤྱོད་པ་ཟེར་དུས་སེམས་བསྐྱེད་དེས་ཀུན་ནས་བསླངས་ཏེ་རྣམ་མཁྱེན་སྒྲུབ་ཡག་གི་ད་ཕྱིན་དྲུག་བསླབ་ཡག་དེ་བྱས། སྒྲུབ་པའི་སྤྱོད་པ། གྲུབ་པའི་སྤྱོད་པ་ཟེར་ཡག་དེ་དེ་ལྟར་ཕྱིན་དྲུག་ལ་བསླབས་ནས་ཕ་རོལ་ཏུ་ཕྱིན་པའི་གནས་སྐབས་ཀྱི་འབྲས་བུ་སངས་རྒྱས་ཀྱི་ས་དེ་བྱས། བྱས་ད་འདི་ཡང་ད་ལེའུ་དང་པོས་སེམས་བསྐྱེད་ཀྱི་ཕན་ཡོན་གསུངས། དེ་ནས་ནི་སེམས་བསྐྱེད་བཟུང་ཡག་དེ་བྱས། བྱས་ད་དེ་ནས་མ་ནི་སེམས་བསྐྱེད་ནས་ད་སྤྱོད་པ་ལ་བསླབ་ཡག་དེ་རིགས་ཀྱི་སྒྲུབ་པའི་སྤྱོད་པ་དེ་བྱས། དེ་ནས་ནི་ཤེས་རབ་ལེའུའི་ནང་ལ་ཡང་འབྲས་བུའི་ས་ཡི་རྣམ་གཞག་ཅིག་གསུངས་ནས་ད་དེ་གྲུབ་པའི་སྤྱོད་པ་ཟེར་ཡག་དེ་བྱས། འོ་དེ་ཡིན་པ་རེད། ཡ་ཡ། ད་ཁྱེད་རང་ཚོ་དེ་འགྲོ་སོང་ཞེ་པོ་ཅིག་བཏང་བྱས་དེ་སླེབས་བསྡད་ཡོད་རེད། བྱས་ཙང་ཀ་དེ་ཡང་ད་སླེབས་པ་དེ་གོ་ཆོད་པ་ཞིག་བྱེད་དགོས་ཡོད་ཙང་ནས་དོན་གོ་ཆོད་པ་ཞིག་བྱེད་དགོས་ཡོད་པ་ཡིན་ཙང་ནས་ང་འདི་ད་དུས་ཚོད་ཆ་ཚང་དུས་ཚོད་འདང་ཡ་མི་འདུག་ལ་ང་གཟུགས་པོའི་བདེ་པོ་མི་འདུག་བྱས་ཙང་ཀ་ད་འདི་གྲ་སྒྲིག་བྱས་པས་རིན་པོ་ཆེ། ད་གཞུག་གུ་དེ་ཡང་འཛིན་གྲྭ་ཚོགས་ཡ་བྱོས་པས། གཞུག་གུ་དེ། ད་ང་ཆུ་ཚོད་3་པ་ཙམ་ལ་ད་ཆུ་ཚོད་3་པ་མ་ཟིན་ཙམ་རེད། ང་དེ་མཚམས་བཞག་ད་འདི་ནས་ཆུ་ཚོད་3་དང་ཕྱེད་ཀ་ཙམ་ལ་ཡང་གཅིག་ཚོགས་ན་ཁྱེད་རང་ཚོ། ད་འདི་གྲ་སྒྲིག་ཡོད་པས། དེའི་སྐད་ཆ་ཤེས་མེད་ལ། ཨ་ལས་གཅིག་ལབ་བཞག་ན། ཅེས་དེ་ཡང་ད་ངས་ཡང་ལྡེམ་ཞིག་ཁ་སང་མངགས་ཤིག་ཡོད། ཡང་ལྡེམ་ཞིག་བྱས། ད་སུ་འགྲམ་མདུན་མི་འདུག་ཨ། འགྲམ་མདུན་མི་འདུག་ག་ལབ་མི་འདུག་ཁྱེད་རང་ཚོ་ཡང་སུ་དོ། ཁྱེད་རང་གཅིག་གཉིས་ཤིག་དེ་བ་བསྡད་འགྲིག་རེད། བྱས་ནས་ཨ་ནི་དྲི་བ་དྲིས་ལན་བྱས་ནས། དྲི་བ་དྲིས་ལན་བྱས་ཤེས་སོང་ཨ། རང་གིས་ལབ་ཨ་དེ། དྲི་བ་དྲིས་ལན་བྱས། ཁྱེད་རང་ཚོ་ག་རེ་དོགས་གཅོད་བྱས་ཡོད་དེ་དེ། དོགས་གཅོད་བྱས་བྱས་དྲི་བ་དྲིས་ལན་བྱས་ནས་ཆུ་ཚོད་ད་3་དང་ཕྱེད་ཀ་ཙམ་ནས་4་དང་ཕྱེད་ཀ་ སྔ་བ་ཙམ་བར་དུ་དོགས་གཅོད་བྱས་ན། ད་རེས་འདུག་སེ་སང་ཉིན་འདུག་སེ་བྱས་ན། ངས་མར་ཅིག་ལབ་བཞག་པ་དེའི་དེ་ཡང་གཞི་ནས་ཕར་ཅིག་གསལ་སྐྱོར་རྒྱག་ཡག་བཟོ་འདྲ་ཅིག་དང་། ཡང་ཁོ་དོགས་གཅོད་བྱས་ཡོང་དུས་ཁོ་གསལ་པོར་ཆགས་ཡོང་གི་རེད་པ།